ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་22་སྔ་མ་དང་ཕྱི་ལོ་2024་ལོའི་ཟླ་བ་2་པའི་ཚེས་1་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་ལི་ཐུ་ཝེ་ནི་ཡའི་རྒྱལ་ས་ཝིལ་ནས་དུ་འཚམས་གཟིགས་གནང་བའི་སྐོར་དང་། སྤྱི་འཐུས་དགེ་བཤེས་རྔ་བ་གངས་རི་ལགས་དང་སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་རྣམ་གཉིས་ཨིན་རྡོར་གྲོང་ཁྱེར་དུ་འཚམས་གཟིགས་གནང་བའི་སྐོར། བོད་དོན་ཞུ་གཏུག་དང་གཞོན་སྐྱེས་ནུས་པ་གོང་འཕེལ་གྱི་སྦྱོང་བརྡར་མཇུག་སྒྲིལ་མཛད་སྒོར་ཕྱི་དྲིལ་དྲུང་པ་བསྟན་འཛིན་ལེགས་བཤད་ལགས་ལྷན་ཞུགས་གནང་བའི་སྐོར། བལ་ཡུལ་ཤ་བ་ར་ས་གནས་འགོ་འཛིན་གསར་རྙིང་བར་ལ་ལས་འགན་རྩིས་སྤྲོད་རྩིས་ལེན་གནང་བའི་སྐོར། ཆོས་རིག་ལས་ཁུངས་ནས་གྲངས་རྩིས་དཔེ་མཛོད་ཀྱི་ལས་རྟགས་དང་འབོད་ཚིག་འགྲན་བསྡུར་གྱི་གསལ་བསྒྲགས་སྤེལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཏི་ཝི་ཡའི་རྒྱལ་ས་རི་ག་གྲོང་ཁྱེར་གྱི་མཛད་རིམ་ཁག་ལེགས་པར་གྲུབ་སྟེ། ཁ་ཉིན་རེས་གཟའ་མིག་དམར་ཉིན་ལི་ཐུ་ཝེ་ནི་ཡའི་རྒྱལ་ས་ཝིལ་ནས་དུ་ཕེབས་འབྱོར་བྱུང་འདུག་པ་དང་། སྐབས་དེར་གནམ་ཐང་དུ་ལི་ཐུ་ཝེ་ནི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཝི་ཏིས་ཝིལ་ཏུ་ནིས་ལགས་ཀྱིས་ཕེབས་བསུ་ཞུས་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་ཁ་སང་རེས་གཟའ་ལྷག་པའི་ཉིན་ལི་ཐུ་ཝེ་ནི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨན་དྲུ་ཨས་ན་ཝིས་ཀས་ལགས་ཀྱི་གཙོ་སྐྱོང་འོག་ལ་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉིན་དེར་ལི་ཐུ་ཝེ་ནི་ཡའི་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་ལྕམ་སྐུ་རཱད་ཝི་ལི་མོར་ཀུ་ནའི་ཏུ་མི་ཀུ་ལི་ནི་མཆོག་མཇལ་འཕྲད་གནང་འདུག་པ་དང་། ལྷག་པར་དུ་ལི་ཐུ་ཝེ་ནི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་རྣམས་དང་ལྷན་དུ་བོད་དོན་སྐོར་ལ་ཚོགས་འདུ་སྐོང་ཚོགས་གནང་འདུག། ཚོགས་འདུ་དེའི་ཐོག་ལ་གྲོས་ཚོགས་འཐུས་མི་སྐུ་ཞབས་ཨན་དྲུ་ཨས་ན་ཝིས་ཀས་ལགས་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཨ་རུ་ནས་ཝ་ལིན་སི་ཀས་ལགས། གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་ཛི་གི་མན་ཏཱས་པ་ཝི་ལི་ཨོ་ནིས་ལགས་ལྷན་ཞུགས་གནང་འདུག་པ་མ་ཟད། ཚོགས་འདུ་དེའི་ཐོག་ལ་སོ་བེད་མཐུན་ཚོགས་རྗེས་ཀྱི་ལི་ཐུ་ཝེ་ནི་ཡའི་སྲིད་འཛིན་ཐོག་མ་སྐུ་ཞབས་ལན་སི་བྷར་ཇིས་ལགས་གཙོ་བཞུགས་གནང་ཡོད་པ་རེད། སྐུ་ཞབས་ཁོང་གིས་བོད་དོན་འཐབ་རྩོད་མུ་མཐུད་མདུན་སྐྱོད་ཡོང་བའི་དགོངས་འཆར་ཡང་ཕུལ་ཡོད་པ་རེད་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ལི་ཐུ་ཝེ་ནི་ཡའི་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་མི་སྣ་དང་མཇལ་འཕྲད་གནང་འདུག་པ་དང་། གསར་འགྱུར་བརྒྱུད་ལམ་ཁག་གི་བཅར་འདྲིར་དང་ལེན། རྒྱལ་ས་ཝིལ་ནས་དུ་ཡོད་པའི་བོད་མིའི་རང་དབང་སྒེར་ལངས་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་སོགས་གལ་ཆེའི་དུས་ཆེན་སྲུང་བརྩི་ཞུ་བའི་ས་ཚིགས་བོད་ཐང་ཞེས་པའི་ས་གནས་སུ་འཚམས་གཟིགས་དང་། ནང་བཞིན་ལི་ཐུ་ཝེ་ནི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཚོགས་མི་རྣམས་དང་ཐུག་འཕྲད་ཡང་གནང་ཡོད་པ་རེད། ཐེངས་འདིའི་འཚམས་གཟིགས་སྐབས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉེ་ལམ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་ཐོག་དུས་འཁོར་བསྐྱར་ཞིབ་གནང་བའི་སྐབས། ལི་ཐུ་ཝེ་ནི་ཡའི་གཞུང་ནས་བོད་དོན་ལ་རྒྱབ་སྐྱོར་གྱི་བསྒྲགས་གཏམ་སྤེལ་ཡོད་པ་དང་། གཞུང་མང་གཉིས་ནས་བོད་དོན་ལ་རྒྱབ་སྐྱོར་གཡོ་བ་མེད་པ་གནང་དང་གནང་མུས་ལ་ཐུགས་རྗེ་ལེགས་འབུལ་ཞུས་ཡོད་པ་རེད། བོད་མི་མང་སྤྱི་འཐུས་དགེ་བཤེས་རྔ་བ་གངས་རི་ལགས་དང་སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་རྣམ་གཉིས་རྒྱ་གར་གྱི་མངའ་སྡེ་མ་དྷྱ་པར་དེཤ་དང་ཆ་ཏིས་གར་དུ་གཞུང་འབྲེལ་ཕྱོགས་ཕེབས་ཀྱིས་བོད་དོན་ཞུ་སྐུལ་གནང་དང་གནང་མུས་ཡིན་པ་ལྟར། སྤྱི་འཐུས་རྣམ་གཉིས་ནས་རྒྱ་གར་གྱི་མངའ་སྡེ་མ་དྷྱ་པར་དེཤ་གི་གྲོང་ཁྱེར་ཨིན་རྡོར་དུ་འཚམས་གཟིགས་གནང་འདུག་པ་དང་། སྐབས་དེར་ས་གནས་སུ་བྷ་རད་ཏི་བད་ས་ཡོག་མན་ཆའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་སྐུ་ཞབས་ཡཤ་ཝར་དན་ལགས་ཀྱིས་ཕེབས་བསུ་ཞུས་འདུག། དེ་ཡང་ཉེ་ལམ་ཕྱི་ཚེས་29་ཉིན་སྤྱི་འཐུས་རྣམ་གཉིས་ནས་ཨིན་རྡོར་དུ་རྟེན་གཞི་བྱས་པའི་དེ་བི་ཨ་ཧི་ལི་ཡ་བིཤ་ཝ་བི་དྱ་ལ་ཡ་གཙུག་ལག་སློབ་གཉེར་ཁང་དང་རེ་ནེ་སང་སི་མཐོ་སློབ་སོ་སོར་ཆེད་ཕེབས་ཀྱིས་སློབ་གླིང་གི་དགེ་སློབ་རྣམས་ལ་བོད་ནང་གི་ཛ་དྲག་གནས་སྟངས་དང་བོད་དོན་ཞུ་སྐུལ་དང་འབྲེལ་བའི་གནད་དོན་ཁག་གི་སྐོར། བོད་དེ་བཞིན་རྒྱ་གར་ལ་གལ་འགངས་ཇི་ལྟར་ཆེ་ཚུལ་དང་། ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་འཕེལ་རིམ་སོགས་ཀྱི་སྐོར་ལ་ངོ་སྤྲོད་གསུང་བཤད་གནང་འདུག། ཕྱོགས་མཚུངས་གསར་འགོད་མཐུན་ཚོགས་ཨ་བྷི་ཡཱས་མན་ཌལ་ཞེས་པའི་ཚོགས་མི་100་ལྷག་འདུ་འཛོམས་ཡོད་པ་དེའི་ཐོག་ལ་བོད་ནང་གི་ཛ་དྲག་གནས་སྟངས་དང་། བོད་ཀྱི་ས་ཁམས་ཆབ་སྲིད་ཀྱི་གལ་གནད། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་ལ་འགྲེལ་བརྗོད་སོགས་གནང་ཡོད་པ་རེད། ཉེ་ལམ་ཕྱི་ཚེས་26་ནས་29་བར་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ལ་བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་ལེ་མོན་ཊི་གསོལ་མགྲོན་ཁང་དུ་བོད་དོན་ཞུ་གཏུག་དང་གཞོན་སྐྱེས་ནུས་པ་གོང་འཕེལ་གྱི་སྦྱོང་བརྡར་ཞིག་ཚོགས་འདུག་པ་དང་། སྦྱོང་བརྡར་ཚོགས་འདུ་འདི་ཡི་མཇུག་བསྡོམས་མཛད་སྒོར་ཕྱི་དྲིལ་དྲུང་པ་བསྟན་འཛིན་ལེགས་བཤད་ལགས་གཙོ་བཞུགས་གནང་ཡོད་པ་རེད། སྐབས་དེར་ཕྱི་དྲིལ་དྲུང་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་བོད་ཀྱི་རང་དབང་འཐབ་རྩོད་དང་མི་དང་མི་ཡི་འབྲེལ་ལམ་ནུས་པ་ལྡན་པའི་ཐོག་ནས་བོད་དོན་ཞུ་གཏུག་གནང་ཕྱོགས་སྐོར་ལ་གསུང་བཤད་གནང་ཡོད་པ་རེད། གཞི་རྩའི་སྦྱོང་བརྡར་ཚོགས་འདུ་དེ་ཡི་དབུ་འབྱེད་མཛད་སྒོར་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་སྐུ་མགྲོན་གཙོ་བོར་ཕེབས་བཞུགས་ཀྱིས་བོད་དོན་འཐབ་རྩོད་དང་ཞུ་གཏུག་ཐབས་ཇུས་སྐོར་ལ་ལམ་སྟོན་གསུང་བཤད་ཡང་གནང་ཡོད་པ་རེད། གཞན་ཡང་སྦྱོང་བརྡར་ཚོགས་འདུ་དེའི་ཐོག་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་དང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན། བོད་རང་བཙན་སློབ་ཕྲུག་ཚོགས་པའི་རྒྱ་གར་ཡན་ལག་གི་འགན་འཛིན། བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་བཅས་དང་ལྷན་དུ་བོད་དོན་ཞུ་གཏུག་གནང་ཕྱོགས་སྐོར་ལ་བསམ་ཚུལ་བརྗེ་ལེན་ཡང་གནང་ཡོད་པ་རེད། ཐེངས་འདིར་ཉིན་གྲངས་གསུམ་རིང་གི་གོ་སྒྲིག་ཞུས་པའི་སྦྱོང་བརྡར་ཚོགས་འདུ་འདིའི་ཐོག་ལ་བོད་རིགས་གཞོན་སྐྱེས་37་ཙམ་མཉམ་ཞུགས་གནང་ཡོད་པ་རེད། བལ་ཡུལ་མཐའ་མཚམས་ཤ་བ་ར་ས་གནས་འགོ་འཛིན་ཚེ་རིང་སྒྲོལ་མ་ལགས་དང་ཚབ་གསར་ས་གནས་འགོ་འཛིན་བསྟན་འཛིན་དཔལ་ལྡན་ལགས་རྣམ་གཉིས་བར་ལ་ལས་འགན་རྩིས་སྤྲོད་རྩིས་ལེན་གནང་འདུག་པ་དང་། སྐབས་དེར་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་ཏུ་བལ་ཡུལ་སྐུ་ཚབ་དོན་ཁང་གི་དྲུང་ཆེ་ཀརྨ་རྒྱལ་མཚན་ལགས་ཀྱིས་སྤྲོད་དཔང་གནང་ཡོད་པ་རེད། དེ་ཡང་ལས་འཁྱུར་ས་གནས་འགོ་འཛིན་གྱི་བདག་ཉར་འོག་ལ་ཡོད་པའི་གལ་ཆེའི་ཡིག་སྣོད་ཁག་དང་ལས་ཁུངས་ཀྱི་ཅ་དངོས་རིགས་ཚབ་གསར་ས་གནས་འགོ་འཛིན་ལ་རྩིས་སྤྲོད་གནང་ཡོད་པ་དང་། མ་ཟད་ས་གནས་འགོ་འཛིན་ཁྱབ་ཁོངས་ཤར་ཁུམ་བུ་བདེ་ལེགས་གླིང་དུ་ཕྱོགས་ཕེབས་ཀྱིས་འཚམས་གཟིགས་གནང་ཡོད་པ་རེད། ཁ་སང་རེས་གཟའ་ལྷག་པའི་ཉིན་ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ་དང་གནད་ཡོད་མི་སྣ་རྣམ་པ་འདུ་འཛོམས་ཐོག་ལ་ས་གནས་འགོ་འཛིན་གསར་རྙིང་བར་ལ་ཞབས་སྟེགས་བརྗེ་ལེན་གྱི་མཛད་སྒོ་ཞིག་ཚོགས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་བོད་ཀྱི་རིས་མེད་ཆོས་སྡེ་ཁག་དང་རིག་གཞུང་བསྟི་གནས་ཁག་ཏུ་ཡོད་པའི་བོད་ཀྱི་གནའ་བོའི་རྩ་ཆེའི་ཡིག་ཆ་དང་དཔེ་ཆ་རྙིང་པ་སོགས་དེང་དུས་དང་མཐུན་པའི་སྒོ་ནས་ཉར་ཚགས་ཡོང་ཐབས་སུ་བོད་ཀྱི་གྲངས་འཛིན་དཔེ་མཛོད་གསར་བཟོའི་ལས་གཞི་དབུ་འཛུགས་གནང་ཡོད་པ་བཞིན། གྲངས་འཛིན་དཔེ་མཛོད་ཀྱི་ལས་རྟགས་དང་འབོད་ཚིག་འགྲན་བསྡུར་གྱི་གསལ་བསྒྲགས་སྤེལ་ཡོད་པ་རེད། ཆོས་རིག་ལས་ཁུངས་ནས་བོད་རིགས་གཞོན་སྐྱེས་ཚོའི་མཉམ་ཞུགས་དང་ནུས་པ་མཉམ་སྤུངས། ལྷག་པར་དུ་གྲངས་འཛིན་དཔེ་མཛོད་ཀྱི་ལས་རྟགས་དང་འབོད་ཚིག་ཚད་ལྡན་ཡོང་སླད་གོ་སྒྲིག་ཞུས་པའི་འགྲན་བསྡུར་འདི་ཡི་རྩེ་ཕུད་གསུམ་ལ་བྱ་དགའ་གཏན་འབེབས་ཡང་གནང་ཡོད་པ་རེད། གྲངས་འཛིན་དཔེ་མཛོད་ཀྱི་ལས་རྟགས་ལོ་གོ་དང་འབོད་ཚིག་ཊེག་ལའིན་གཉིས་ཀྱི་དགོས་ངེས་ཆ་རྐྱེན་སོགས་ཀྱི་སྐོར་ལ་འདི་ག་ཆོས་རིག་ལས་ཁུངས་ཀྱི་རིག་གཞུང་ཚན་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གསལ། ཨ་ནི་ད་ང་ཚོའི་ངོས་ནས་ད་ལས་གཞི་དེ་མ་གསལ་བསྒྲགས་ཞུས་ཚར་བའི་རྗེས་ལ་ད་ཨང་ཀི་དང་པོ་གཉིས་པ་གསུམ་པ་སོན་པ་སོགས་ལ་ཨ་ནི་འདུག་སེ་བྱ་དགའ་གསོལ་རས་འདུག་སེ་ཕུལ་གྱི་ཡོད། ཨ་ནི་ད་དེའི་ཐོག་ལ་ང་ཚོ་ལ་དོགས་འདྲི་ཕུལ་མཁན་དེ་འདྲ་མང་པོ་བྱུང་སོང་། ད་ལོ་གོ་ད་ང་ཚོའི་བོད་རྟགས་འདི་རེད་བ། ལས་རྟགས་རེད་བ། ད་ལས་རྟགས་ལ་ནི་ག་འདྲས་ཡིན་མེད་དང་དེ་ནང་བཞིན་འབོད་ཚིག་ལ་ནི་ག་འདྲས་ཞིག་དགོས་ཀྱི་ཡོད་མེད་དེའི་ཐོག་ལ་ཡང་ང་ཚོ་དོགས་འདྲི་ཕུལ་མཁན་མང་པོ་བྱུང་སོང་། ཨ་ནི་ངས་དེའི་ཐོག་ལ་ངོ་སྤྲོད་ཅིག་ཞུས་པ་ཡིན་ན། ད་ལས་རྟགས་འདི་ད་ང་རང་ཚོའི་གི་ད་ཚོགས་པ་ཡིན་པ་ཡིན་ན་རེད། གཞུང་ཡིན་ན་རེད། ག་འདྲས་ཡིན་ན་དེའི་གི་མཚོན་དོན་གྱི་རྟགས་ཅིག་དགོས་ཀྱི་རེད་བ། ད་ཨིན་ཇིའི་ཐོག་ནས་ལོ་གོ་ཞུ་གི་འདུག་བ། དེ་བྱས་ནས་ང་ཚོ་གི་ད་ག་རང་བྱེད་ཀྱི་ཡོད། ཨ་ནི་ད་འབོད་ཚིག་དེ་ད་འདི་རེད། ད་ང་ཚོའི་གི་ཚོགས་པ་ཡིན་ན་རེད། ད་གཞུང་ཡིན་ན་རེད། ད་ག་འདྲས་ཡིན་ན་དེའི་གི་ད་དམིགས་ཡུལ་དང་དེ་འདྲས་མཚོན་ཐུབ་ཡག་གི་ད་ཚིག་ཐུང་ཐུང་ཅིག་གི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཡག་དེ་འདྲས་ཅིག་དགོས་ཀྱི་རེད། ད་དཔེ་མཚོན་འདྲ་ཞུས་པ་ཡིན་ན། ད་ལྟ་རྡ་སྟེང་བོད་ཁྱིམ་འདྲ་ཆ་བཞག་ཡིན་ན། ད་ལྟ་ང་ཚོས་རང་ལས་གཞན་གཅེས་ད་ཨིན་ཇིའི་ཐོག་ནས་ཡིན་པ་ཡིན་ན། Other before self ཟེར་ན་དེ་འདྲས་ཀྱི་ད་བོད་རྟགས་དང་ང་ཚོས་ད་ཨིན་ཇིའི་ཐོག་ནས་ཊེག་ལའིན་རེད་བ། དེ་འདྲས་འདུག་བ། དེ་འདྲས་འདྲ་བོ་དེ་ང་ཚོས་དགོས་ཀྱི་རེད། བྱས་ཙང་དེའི་རིགས་དེ་ཚོ་ང་ཚོ་ཞུ་གི་ཡོད། ཨ་ནི་ད་དེ་བྱས་ཙང་དེའི་ཐོག་ལ་ང་ཚོ་ལ་དོགས་འདྲི་གནང་མཁན་དེ་འདྲས་མང་པོ་ཡོང་གི་འདུག་བྱས་ཙང་དེ་འདྲས་སོང་ཙང་ད་ང་ཚོས་ཀྱི་ཕྱི་ཟླ་2པའི་གི་ཚེས་6ལ་ཨ་ནི་དྲ་ཐོག་གི་ཐོག་ནས་ཨ་ནི་ང་ཚོས་དེ་འདྲའི་ཐོག་ལ་དྲི་བ་དྲིས་ལན་གྱི་བགྲོ་གླེང་བྱེད་ཡག་གི་ལས་རིམ་ཅིག་ད་ལྟ་ཚོ་གཏན་འབེབས་བྱེད་ཀྱི་ཡོད། ཨ་ནི་དེ་ང་ཚོས་ཀྱི་བོད.asia དང་tibet.net དང་དེ་འདྲས་ཀྱི་ད་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་ལ་བརྒྱུད་ནས་ཨ་ནི་འདུག་སེ་མར་གསལ་བསྒྲགས་ཞུ་གི་ཡིན། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།